Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་རང་དབང་འཐབ་རྩོད་ཀྱི་འདི་དེང་སྐབས་དང་མ་འོངས་མདུན་ལམ་གྱི་སྐོར་ལ་5་དང་50་གླེང་སྟེགས་ཞེས་པའི་ཉི་མ་གསུམ་གྱི་ཚོགས་འདུ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཡང་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ཐེངས་29་པ་དེ་ཚོགས་ཡོད་པའི་སྐོར་དང་། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁུངས་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བའི་གནས་ཚུལ་དང་། རྒྱ་གར་ལྷོ་ཕྱོགས་ཧུན་སུར་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྫོང་དཀར་ཆོས་སྡེ་གྲྭ་ཚང་དུ་ཆོས་འབྲེལ་དབུ་འཛུགས་གནང་བའི་གནས་ཚུལ་དང་། ཡང་སི་པེན་ཡུལ་གྱི་ཀ་ཏ་ལོ་ནི་ཡ་རང་སྐྱོང་མངའ་ཁུལ་གྱི་དབུ་ཁྲིད་ཀྱིས་མངའ་ཁུལ་གྱི་གྲོས་ཚོགས་ཀྱི་ནང་ལ་ཀ་ཏ་ལོ་ནི་ཡ་རང་བཙན་གསལ་བསྒྲགས་གནང་ཡོད་ཀྱང་ལག་ལེན་བསྟར་རྒྱུར་སི་པེན་གཞུང་གིས་གྲོས་མོལ་འགོ་འཛུགས་བྱེད་དགོས་པའི་རེ་སྐུལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་རང་དབང་འཐབ་རྩོད་ཀྱི་མ་འོངས་མདུན་ལམ་གྱི་འཆར་སྣང་གི་ཐོག་ལ་5་དང་50་གླེང་སྟེགས་ཞེས་པའི་བསམ་ཚུལ་གྲོས་བསྡུར་གྱི་ཚོགས་འདུ་འདིའི་ཐོག་ལ་གནད་ཡོད་མི་སྣ་ཁག་གིས་བོད་དོན་འཐབ་རྩོད་ལས་འགུལ་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་སྨན་པའི་དགོངས་འཆར་རིམ་པ་ཞིག་བཏོན་གནང་བའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱིས་དགོངས་འཆར་དེ་དག་གཞིར་འཛིན་པའི་ཐོག་ནས་མ་འོངས་འཐབ་རྩོད་ལས་འགུལ་གྱི་སྲིད་བྱུས་ཕྱག་བཞེས་གནང་བའི་སྐབས་ལ་དགོངས་བཞེས་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་10་པའི་ཚེས་5འི་ཉིན་མོ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གནས་སྟངས་དེ་ལ་གདོང་ལེན་དང་། མ་འོངས་བོད་ཀྱི་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་མདུན་ལམ་ཁ་ཕྱོགས་ཀྱི་འཆར་སྣང་ཞིག་ངོས་འཛིན་བྱེད་རྒྱུར། ཉིན་གྲངས་གསུམ་གྱི་རིང་ལ་5་དང་50་གླེང་སྟེགས་ཞེས་པའི་ཚོགས་འདུ་དེ་སྐོང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། 5་དང་50་ཉི་མ་གསུམ་ཚོགས་འདུ་ཚོགས་པའི་ནང་ལ་དགོངས་ཚུལ་ག་རེ་ཞིག་ཕེབས་པ་ཡིན་ན་ཡང་ཆ་ཚང་ང་ཚོ་རྟོགས་ཐུབ་པའི་ཐོག་ནས་ཨ་ནི་མ་འོངས་ཁ་སོ་གུར་འཆར་གཞི་བཏིང་ཡ་དང་ཨ་ནི་ལས་འགུལ་སྤེལ་ཡ་ལ་ཕན་ཐོགས་པའི་བསམ་པའི་ཐོག་ནས་འཆར་གཞི་བཏིང་འགྲོ་བསྡད་ཡ་འདི་སོང་ཙང་ཚོགས་འདུ་འདི་གའི་ཚང་མ་ལ་འབྲེལ་བ་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚོགས་འདུའི་དམིགས་ཡུལ་གསུངས་གསལ། དེ་ཡང་དེང་སྐབས་རྒྱལ་སྤྱིའི་ནང་ལ་ཆབ་སྲིད་ཀྱི་འགྱུར་འགྲོས་གནས་སྟངས་སྤྱི་དང་ལྷག་དོན་དུ་འཛམ་གླིང་གི་ནང་ལ་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་དངོས་ཡོད་གནས་སྟངས་འདིའི་ནང་ལ་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་འཚོ་གནས་དང་། བོད་མིའི་རང་དབང་གི་དོན་དུ་འཐབ་རྩོད་དེ་ལ་བདེན་མཐའ་གསལ་ཐབས་སུ་མ་འོངས་མདུན་ལམ་ཞིག་འཚོལ་རྒྱུར་དུས་བབ་གནས་སྟངས་གཉན་འཕྲང་ཅན་ཞིག་གི་སྐབས་འདིར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་ཕྱི་ཟླ་10་པའི་ཚེས་6་གི་ཉིན་མོ་5་དང་50་གླེང་སྟེགས་ཀྱི་ཚོགས་འདུ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཚོགས་འདུའི་དབུ་འབྱེད་ཀྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་རྣམས་ལ་བཀའ་སློབ་གནང་གསལ། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་མི་རིགས་འདི་དབུས་གཙང་དང་མདོ་སྟོད་སྨད་ཀྱི་བོད་མི་རིགས་ཡོངས་རྫོགས་སངས་རྒྱས་ཀྱི་ཆོས་བཀའ་འགྱུར་བསྟན་འགྱུར་གྱི་དཔེ་ཆའི་འོག་ལ་གཅིག་གྱུར་བྱས་ནས་སོ་སོའི་ཆོས་དང་རིག་གཞུང་འགྲེལ་བཤད་བྱེད་རྒྱུར་རང་གི་སྐད་ཡིག་ཟུར་དུ་ཡོད་པའི་ཐོག་ནས་ཆབ་སྲིད་ཀྱི་གནས་སྟངས་འདྲ་མིན་གྱི་འོག་ལ་དཀའ་ངལ་རིམ་པའི་འོག་ཏུ་ཡང་གཅིག་གྱུར་གནས་ཡོད། འོན་ཀྱང་འདས་པའི་ལོ་ངོ་སྟོང་ཕྲག་གི་རིང་ལ་ང་ཚོ་བོད་མིའི་སྙིང་སྟོབས་དང་རྣམ་དཔྱོད་འདི་ཡིས་ལོ་ངོ་50 60འི་དཀའ་ངལ་དེ་དག་ལ་གདོང་ལེན་བྱེད་ཐུབ་རྒྱུ་རེད་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོ་ལ་རྒྱ་མིས་བོད་ས་བཙན་བཟུང་བྱས་པའི་སྐབས་དེར་རྒྱ་ནག་དམར་ཤོག་གི་འགོ་ཁྲིད་མཁྲེགས་འཛིན་པ་སུས་ཀྱང་ལོ་ངོ་50འི་རྗེས་སུ་བོད་ཀྱི་དཀའ་རྙོག་མ་སེལ་བར་ལྷག་རྒྱུ་ཡིན་པའི་བསམ་བློ་འཁོར་མེད། ལྷག་པར་དུ་བོད་ཀྱི་ནང་ལ་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཧ་ལས་པའི་དངོས་ཡོད་གནས་སྟངས་འདིའི་འོག་ལ་བོད་མི་རྣམས་རྒྱ་གར་དང་ཨ་རི། ཡུ་རོབ་སོགས་ས་གནས་གང་དུ་ཡོད་ཀྱང་ཤ་ཁྲག་རུས་གསུམ་བོད་མི་ཡིན་པའི་ཆ་ནས་ནམ་ཡང་བརྗེད་ཐབས་མེད་པ་བྱས་ཏེ། སྐྱེས་ནས་ནམ་འཆིའི་བར་ལ་བོད་མིའི་རྩ་དོན་གྱི་ཆེད་དུ་འབད་བརྩོན་བྱེད་རྒྱུ་འདི་ནི་ང་ཚོ་བོད་མིའི་བཟང་སྤྱོད་ཀྱི་འོས་འགན་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ལྟའི་རྒྱ་ནག་གི་འགོ་ཁྲིད་མཁྲེགས་འཛིན་པ་ཚོ་ལ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ད་ལྟ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་འདི་ཡིས་བོད་མིའི་དཀའ་ངལ་ནམ་ཡང་སེལ་ཐུབ་ཀྱི་མེད་པ་དེ་ང་ཚོས་ར་འཕྲོད་བྱེད་དགོས་ཞེས་དང་། ཇི་སྲིད་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་ཤིག་ལག་བསྟར་མ་བྱས་བར་དུ། བོད་མིའི་དཀའ་ངལ་འདི་སེལ་ཐབས་མེད་པའི་གནས་སྟངས་འདིའི་འོག་ནས་ལྟ་སྐབས་ལྷན་ཚོགས་འདི་ལྟ་བུ་དང་ལྷག་པར་དུ་བོད་དོན་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་འདྲ་མིན་ནས་ཕེབས་པ་རྣམས་ནི་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་ཅེས་དང་། ངས་རྒྱུན་དུ་ནས་བོད་དོན་རྒྱབ་སྐྱོར་བ་རྣམས་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བ་ཙམ་མ་ཡིན་པར་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དུ་ངོས་འཛིན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཚོགས་འདུ་འདིའི་ནང་ལ་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ནང་ལ་རྒྱུན་སྲིང་གི་དབུ་ཁྲིད་སྲི་ཞུ་བ་བཀའ་ཟུར་རྣམ་པ་དང་སྐུ་ཚབ་དོན་གཅོད་རྣམ་པ་དང་དེ་བཞིན་རྒྱལ་ཁབ་21་ཙམ་ནས་རྒྱུན་རིང་ནས་བོད་དོན་གྱི་ཐོག་ལ་ཐུགས་སྣང་དང་མཁྱེན་རྒྱ་ཆེ་བའི་མི་སྣ་ཁག་དང་། བོད་གཞུང་ལ་སློབ་སྟོན་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁག་དང་བོད་རིགས་ལས་འགུལ་བ་དང་ད་ལྟའི་བཀའ་ཤག་གི་བཀའ་བློན་དྲུང་ཆེ་ལས་ཐོག་པ་རྣམ་པ་བཅས་ཁྱོན་བསྡོམས་མི་སྣ་184་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། 5་དང་50འི་ཚོགས་འདུ་འདིའི་ཐོག་ལ་གྲོས་གཞི་གཙོ་བོ་དེ་ནི་ཚོགས་ཞུགས་མི་སྣ་ཁག་གིས་བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གི་གནས་སྟངས་ལ་གཞིགས་ཏེ་ལོ་5འི་ནང་ཚུད་ལ་བོད་མིའི་མངོན་འདོད་བསྒྲུབ་རྒྱུར་དོན་ཕན་གྱི་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཐབས་དང་། བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་ནང་ལ་འབྲེལ་ལམ་དང་བོད་དོན་ལས་འགུལ་གྱི་ནུས་ཤུགས་ཇེ་ཆེར་གཏོང་ཐབས་དང་། ད་ག་ནང་བཞིན་འབྱུང་འགྱུར་ལོ་50འི་ནང་ལ་བོད་མི་རིགས་ཀྱི་ངོ་བོ་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་བོད་མི་རིགས་ཀྱི་སྤྱི་ཚོགས་འཚོ་གནས་དང་ འཛམ་གླིང་ཡོངས་ལ་ཕན་ཐོགས་ཀྱི་ལེགས་སྐྱེས་བཟང་པོ་འབུལ་རྒྱུར་བོད་མིའི་སེམས་ཤུགས་དང་སྙིང་སྟོབས་ཞུམ་པ་མེད་པར་སྲ་བརྟན་གནས་ཐབས་ཀྱི་སྐོར་ལ་དགོངས་འཆར་གལ་ཆེན་རིམ་པ་བཏོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཉི་མ་གསུམ་ཚོགས་འདུ་དེ་ནང་ལ་ནི་50་ཕན་པའི་ཨ་ནི་བོད་མི་གི་མངོན་འདོད་ད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་མི་གི་རང་དབང་བསྐྱར་གསོ་བྱེད་ཡ་ལ་ཏན་ཏན་རང་བསམ་བློ་གསར་པ་དང་འཆར་གཞི་གསར་པ་དེ་འདྲ་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ། ད་རེས་ཚོགས་འདུ་འདིའི་ནང་ལ་གནད་ཡོད་མི་སྣ་ཁག་གིས་བོད་མིའི་འཐབ་རྩོད་ཀྱི་ནུས་ཤུགས་ཇེ་མཐོར་གཏོང་རྒྱུར་གལ་ཆེའི་དགོངས་འཆར་རིམ་པ་གསུངས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། འབྱུང་འགྱུར་བོད་དོན་ལས་འགུལ་གྱི་ཆེད་དུ་ཐབས་ཇུས་ཀྱི་ནང་ལ་དགོངས་འཆར་འདི་དག་གི་ཐོག་ལ་དགོངས་བཞེས་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་29པ་དེ་ཚོགས་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་ཚོགས་འདུར་ཚོགས་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་ཞི་མོལ་གྱི་གྲོས་མོལ་བསྐྱར་གསོ་བྱ་རྒྱུ་འདི་ནི་འཕྲལ་དུ་བསྒྲུབ་རྒྱུའི་ལས་ཀ་ཞིག་མ་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདས་པའི་ཉིན་གཉིས་རིང་རྒྱ་གར་རྡ་རམ་ས་ལའི་Asia Health Resort་ཞེས་པའི་གསོལ་མགྲོན་ཁང་དུ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཚོགས་ཡོད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཚོགས་པའི་སྐོར་གནས་ཚུལ་སྙིང་བསྡུས་ཤིག་སྤེལ་འདུག། ཐེངས་འདིའི་ལས་དོན་ཚོགས་ཆུང་གི་ཚོགས་འདུའི་ཐོག་བཀའ་ཤག་ལྷན་རྒྱས་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཚང་འཛོམས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ཚོགས་འདུའི་ཐོག་འབྲེལ་ཡོད་བརྗོད་གཞི་ཁག་གི་ཐད་ལ་གྲོས་བསྡུར་གནང་པ་ཡིན་ཞེས་གསུངས་སོང་། ལགས། ད་ལྟ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29་ད་རྡ་རམ་ས་ལ་དུ་ཚུགས་གནང་བ་རེད། ད་དེ་རིང་ཚོགས་འདུ་འདིའི་སྒང་ལ་ཡང་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཆ་ཚང་དུ་འཛོམས་ཡོད་རེད། ཉི་མ་གཉིས་རིང་ནང་ལ་ཡང་ད་ཅིག་ཚོགས་འདུ་ཚོགས་ཡག་གི་བརྗོད་གཞི་གཙོ་ཆེ་ཤོས་དེ་ཨེ་ནི་ཉེ་ཆར་རྡ་རམ་ས་ལ་ལ་50འི་ཚོགས་འདུའི་སྐབས་ལ་ཡང་ཨེ་ནི་དགོངས་འཆར་དང་བསམ་འཆར་བྱུང་བའི་གི་བོད་རྒྱ་ཞི་མོལ་ལས་དོན་དང་འབྲེལ་བའི་སྐོར་ལ་ཡང་དེ་ལ་ཡང་བསྐྱར་ཞིབ་གནང་ཡག་རེད། དེ་ནང་བཞིན་གྱི་ད་གང་ཅི་ད་ལྟ་རྒྱ་ནག་གི་གནས་སྟངས་རེད། རྒྱ་ནག་གི་ད་ཚོགས་ཆེན་དམར་ཤོག་ཚོགས་པའི་ཚོགས་ཆེན་19་དེ་ཚུགས་ཡག་དང་དེའི་སྐབས་ལ་ཡང་ད་འཕོ་འགྱུར་ག་འདྲ་ཡོང་མིན་ཐོག་ལ་ཡང་གོ་བསྡུར་གནང་ཡག་རེད། ད་ལྟ་དེ་ནི་ཅིག་དེ་འདྲའི་དང་རྒྱལ་སྤྱིའི་ནང་གི་གནས་སྟངས་སྐོར་ལ་ཡང་ང་ཚོ་དེ་འདྲའི་གོ་བསྡུར་བྱུང་སོང་། དེ་ནི་མ་འོངས་པ་ལ་ཡང་ང་རང་ཚོ་བོད་རྒྱ་ལས་དོན་ཚོགས་ཆུང་གི་ལས་བྱ་བྱེད་ཕྱོགས་སྐོར་ལ་ཡང་ཚོགས་བཀའ་མོལ་གནང་རྗེས་དེ་རིང་ད་ཚོགས་འདུ་ཉི་མ་གཉིས་དེ་གྲོལ་བ་རེད་ཞུ་ཡ་ཡིན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྔོན་མ་དེ་ད་ནས་བརྩིས་པའི་ལོ་གཅིག་དང་ཟླ་བ་གསུམ་ཙམ་གྱི་སྔོན་ལ་ཚོགས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་གནས་སྐབས་སུ་འཕྲལ་དུ་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཐུབ་པའི་རེ་བ་དང་ཚོད་དཔག་གནང་ཐུབ་ཀྱི་མེད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ད་ཅིག་ག་ཚོད་གོ་བསྡུར་གནང་ནས་ད་འདི་གི་ག་ཚོད་རེད། ད་དགོངས་འཆར་འདི་བཀའ་ཤག་ལ་ཡང་ཕུལ། ཨ་ནི་བཀའ་ཤག་ནས་འདི་ཐོག་ལ་ཡང་ཐུགས་ཐག་གཅོད་ཅིག་རེད། ད་ལྟའི་ཆ་ནས་ཅིག་ལམ་སང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཡོང་ཡག་གི་ག་ཚོད་རེད། ད་རེ་བ་མེད་པའི་གི་ད་ལྟའི་ཆ་ལ་ད་ལྟའི་གནས་སྐབས་དེ་ལ་ཡང་རྒྱ་ནག་ལ་ད་ག་ཚོད་འགོ་ཁྲིད་ཚོ་གི་འཕོ་འགྱུར་དང་དེ་འདྲ་མང་པོ་ཞིག་འགྲོ་བསྡད་པའི་སྒང་ལ་ཡང་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་ལམ་སང་ཅིག་བོད་རྒྱ་ཞི་མོལ་ལས་དོན་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡང་ཁོང་ཚོས་ཀྱི་ཅིག་ག་ཚོད་ཁོ་རང་ཚོ་འབྲེལ་བ་ཞེ་པོ་ཅིག་ཡོད་པའི་ཆ་ནས་དེ་ནི་ལམ་སང་ཡོང་ཡག་གི་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། རྩ་བའི་ཕྱི་ལོ་1999་ལོར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་བཙུགས་པ་ནས་བཟུང་ཉེ་ཆར་མཇུག་སྒྲིལ་བའི་ཚོགས་འདུ་དེ་ཐེངས་མ་29པ་ཆགས་ཡོད་འདུག། ༸གོང་ས་མཆོག་གི་ཐུགས་དགོངས་དང་ལམ་སྟོན་འོག་ཏུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་བོད་མི་མང་གིས་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་པ་དང་། འདས་པའི་ལོ་བཅུ་ཕྲག་ནང་བོད་རྒྱ་འབྲེལ་མོལ་སྐོར་ཐེངས་མང་པོ་གནང་ཡོད་ཀྱང་། 2010་ལོར་འབྲེལ་མོལ་མཚམས་ཆད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་བོད་མིའི་ས་གནས་འགོ་འཛིན་ལས་ཁུངས་དབུ་བརྙེས་ནས་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། འཛམ་གླིང་འདིའི་ནང་ལ་བོད་མིའི་ཐོག་ལ་རྒྱ་གར་གཞུང་མང་གཉིས་ལས་ལྷག་པའི་བཀའ་དྲིན་ཆེ་བ་གཞན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་དམར་ཤོག་དཔུང་ཚོགས་ཀྱིས་བོད་ས་བཙན་བཟུང་བྱས་པའི་རྗེས་སུ་ཕྱི་ལོ་1959་ལོ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་རྣམས་རྒྱ་གར་དུ་བཙན་བྱོལ་དུ་འབྱོར་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཧི་མ་ཅལ་པར་དེཤ་མངའ་སྡེའི་མ་སུ་རི་ས་མཐོའི་ཡུལ་ལྗོངས་འདིའི་ནང་ལ་བཞུགས་ཆགས་གནང་ཡོད་ཀྱང་། རྗེས་སུ་རྒྱ་གར་བྱང་ཕྱོགས་རི་རྒྱུད་ས་གནས་རྡ་རམ་ས་ལའི་ནང་ལ་གནས་སྤོ་གནང་སྟེ། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་སུ་འཛམ་གླིང་ཡོངས་གྲགས་སུ་གྱུར་ཡོད་པ་རེད། ཁེ་ཉིན་ཕྱི་ཟླ་10་པའི་ཚེས་9་འི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་རམ་ས་ལའི་བོད་མིའི་ས་གནས་འགོ་འཛིན་ལས་ཁུངས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་ཧི་མ་ཅལ་པར་དེཤ་མངའ་སྡེའི་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་སི་པི་ཝར་མ་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་མི་སྣ་ཁག་དང་ས་གནས་ཀྱི་སེར་སྐྱ་མི་མང་བཅས་རྒྱས་འཛོམས་ཀྱི་ཐོག་ལ། ས་གནས་ རྡ་ས་འགོ་འཛིན་པ་སྐུ་ཞབས་ཟླ་བ་རིན་ཆེན་ལགས་ཀྱིས་ལས་བསྡོམས་སྙན་སྒྲོན་གནང་ཡོད་པ་རེད། ངས་དང་པོ་དེ་ལ་ཡང་ས་གནས་འགོ་འཛིན་ལས་ཁུངས་དང་། སྤྱི་ཡོངས་ས་གནས་ཀྱི་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས་རྟེན་འབྲེལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་བྱས་ཞུ་ཡ་ཡིན། དེའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། བོད་མིའི་རང་དབང་རྩ་དོན་གྱི་ཆེད་དུ་འཛམ་གླིང་འདིའི་ནང་ལ་རྒྱ་གར་གཞུང་མང་གཉིས་ལས་ལྷག་པའི་བཀའ་དྲིན་ཆེ་བ་གཞན་མེད་པ་དེ་ནམ་ཡང་མ་བརྗེད་པ་བྱས་ཏེ། དམིགས་བསལ་ས་གནས་རྒྱ་གར་གྱི་སྤྱི་ཚོགས་མི་མང་དང་མཉམ་དུ་མཛའ་མཐུན་གྱི་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་འབངས་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཁོང་ཉིད་ལས་བཀའ་དྲིན་ཆེ་བ་གཞན་མེད་པས། བོད་འབངས་ཡོངས་ཀྱིས་ཁོང་གི་བཀའ་དྲིན་འདི་ནམ་ཡང་མ་བརྗེད་པར་བསམ་ཤེས་བྱེད་དགོས་ཅེས་གསུངས་ཡོད་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡོང་གི་འདུག་གོང་ས་མཆོག་མཚན་སྨད་ཞུ་མཁན་རེ་གཉིས་ཤིག་ཞབས་འདྲེན་རེད་བ། འདི་གུ་སྐུ་ལས་བསྐྱོན་བྱས་དགུང་ལོ་5་ནས་བྱས་བྱས་ད་ལྟ་བར་དུ་ལོ་75་སྐུ་ལས་བསྐྱོན་ཡོད་རེད། བོད་བསྟན་པ་ཆབ་སྲིད་འགན་ཆ་ཚང་གོང་ས་མཆོག་འཁྱེར་ནས་ཕེབས་ཏེ། ད་ལོ་60་རིང་ག་ལ་འཛམ་གླིང་ཡོངས་ལ་ཕེབས་བྱས་ང་ཚོ་ཚང་མ་བོད་མི་མགོ་བཀྱག་བྱས་བྱས་འགྲོ་ཐུབ་མཁན་དེ་གོང་ས་མཆོག་བཟོས་གནང་རེད་བ། ང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་ཡ་གནད་ཡོད་མི་སྣ་མཇལ་བའི་སྐབས་ལ། གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་། ང་ཡིན་ནའི་གོང་ས་མཆོག་ནས་འཚམས་འདྲི་ཡོད་གསུང་གི་འདུག་ཞེས་ཞུ་གི་ཡོད། འདི་གས་མཇལ་བྱས་ང་ཡིན་ཁོ་ཡིན་མོ་ཡིན་མདོག་མདོག་བྱས་བཤད་གི་འདུག་བ། འདི་གས་ཞབས་འདྲེན་རེད། ལས་རྒྱུ་འབྲས་མ་བརྩི་མཁན་རེད། ནང་ཆོས་མ་ཤེས་མཁན་རེད་འདི་ཚོ་དང་། འདི་སོང་ཙང་གོང་ས་མཆོག་མཚན་སྨད་ཞུ་མཁན་ཚང་མ་ལ་ང་ཚོ་གདོང་ལེན་བྱེད་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཅིག་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་བོད་རྩ་དོན། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཚོས་ཕྱི་ནང་གི་དགྲ་བོ་ངོས་འཛིན་པའི་ཐོག་ནས་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་སྤངས་ཏེ་བོད་ཀྱི་རྩ་དོན་གྱི་ཆེད་དུ་བོད་འབངས་ཡོངས་རྫོགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཞེས་གསུངས་ཡོད་པ་རེད། ཕྱི་གི་དགྲ་ཡོད་པ་དེ་གསལ་པོ་རེད་དེ། ནང་གི་དགྲ་དེ་ཉེན་ཁ་གཅིག་པ་ཡིན་པ་བརྩི་དགོས་རེད། ད་གདོང་ལེན་བྱེད་དཀའ་ལས་ཁག་པོ་རེད། ཁྱེད་རང་པཱ་ལགས་ལ་གཟིགས་དགོས་རེད། པཱ་ལགས་ཆོལ་ཁ་འཐེན་འཁྱེར་མ་བྱེད་ལ། ང་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་པ་ཡིན། བོད་དོན་དོན་དག་ལས་ཀ་བྱེད་ཀྱི། ཆོལ་ཁ་འཐེན་འཁྱེར་མེད། ཆོས་བརྒྱུད་འཐེན་འཁྱེར་མེད། ཕོ་མོ་དབྱེ་མེད་མེད། རྡོག་རྩ་གཅིག་སྒྲིལ་ཡིན། དེ་ནས་དམིགས་བསལ་སྐུ་མགྲོན་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་སི་བི་ཝར་མ་གིས་གསུང་བཤད་ཀྱི་ནང་། The Tibetan community has been living with peace and harmony with the rest of the Indian community. ས་གནས་འདིའི་ནང་ལ་བོད་མིའི་སྤྱི་ཚོགས་ཆགས་པ་ནས་བཟུང་བོད་མི་རྣམས་ཀྱིས་རྒྱ་གར་གྱི་ས་གནས་ཡུལ་མིའི་སྤྱི་ཚོགས་དང་མཉམ་དུ་ཞི་མཐུན་མཉམ་གནས་གནང་སྟེ་མཛའ་འབྲེལ་བཟང་པོའི་བདེན་དཔང་ལྟ་བུ་ཞིག་ཏུ་གྱུར་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། མཐའ་མར་མཛད་སྒོ་འདིའི་མཇུག་ཏུ་རྡ་སའི་སྐྱིད་སྡུག་གི་ཚོགས་པ་ཁག་དང་ས་གནས་རྒྱ་གར་གྱི་ཡུལ་མི་དང་བོད་ཀྱི་ཟློས་གར་ཚོགས་པ་སོགས་ཀྱིས་གཞས་སྣ་འཁྲབ་སྟོན་གནང་སྟེ། ཧི་མ་ལ་ཡའི་རི་འདབས་སུ་ཆགས་པའི་རྡ་རམ་ས་ལའི་ཡུལ་ལྗོངས་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་གྱི་བྱིན་རླབས་དང་བཀའ་དྲིན་བླ་ན་མེད་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དང་བོད་མིའི་སྤྱི་ཚོགས་འདི་མི་ལོ་50འི་རིང་ལ་མི་ཡུལ་དུ་ཞི་འཇམ་འཚོ་གནས་ཐུབ་པར་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་གྱི་འོག་ལ་བཞུགས་སྒར་རྡ་རམ་ས་ལ་ནང་ལ་བོད་རིགས་འདྲེས་མའི་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ཚོགས་འདུ་འདིའི་སྐབས་ལ་རྒྱལ་ཁབ་དགུ་ནས་བོད་རིགས་འདྲེས་མ་ན་གཞོན་རྣམས་ཀྱིས་ཕན་ཚུན་ངོ་ཤེས་ཀྱི་འབྲེལ་བ་འཛུགས་ཐབས་དང་། སླད་ནས་བོད་མིའི་ངོ་བོ་སྲུང་སྐྱོབ་དང་། ད་ག་ནང་བཞིན་བོད་མིའི་རྩ་དོན་གྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་དེང་སང་ཆབ་སྲིད་ཀྱི་ཚོགས་འདུ་དང་དུས་དྲན་གྱི་མཛད་སྒོ་སྣ་ཚོགས་ཤིག་ཚོགས་ཤིང་མི་ཚོགས་ཆེ་བའི་ཁྲོད་དུ། ན་གཞོན་འདི་དག་གིས་ཁོང་ཚོ་ནི་བོད་རིགས་ཡིན་པ་དང་། བོད་རིགས་ཀྱི་འདུ་ཤེས་དང་རིགས་ཞེན་ཆེན་པོ་ཡོད་ཅེས་བརྗོད་ཀྱི་ཡོད་པའི་རྒྱུ་མཚན་དེ་ནི། ཁོང་ཚོ་ནི་བོད་ཀྱི་མི་རབས་གཅིག་བཙན་བྱོལ་དུ་འཚོ་གནས་ཀྱི་དུས་རིང་འདི་ལ། ཕ་མ་གཅིག་མི་རིགས་གཞན་དང་འབྲེལ་བ་བྱུང་བའི་བོད་ཀྱི་མི་རིགས་འདྲེས་མའི་མི་རབས་གསར་པ་དེ་ཡིན་པ་རེད། ཁོང་ཚོས་རང་གི་རིགས་རྒྱུད་ཀྱི་ངོ་བོ་ཁྱད་པར་ཅན་དེ་ངོས་འཛིན་བྱེད་བཞིན་དུ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་བརྩི་བཀུར་དང་། བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ནང་ལ་སོ་སོའི་ལེགས་སྐྱེས་འབུལ་རྒྱུའི་སེམས་ཤུགས་ཆེན་པོའི་སྒོ་ནས་ཞབས་ཞུ་སྒྲུབ་མཁན་གྱི་གྲས་ཡང་ཡིན་པ་རེད། ཕྱི་ཚེས་9འི་ཉིན་མོ་བཞུགས་སྒར་དུ། རྒྱལ་ཁབ་དགུ་ཙམ་ནས་ཡིན་པའི་བོད་རིགས་འདྲེས་མའི་ན་གཞོན་15་འདུ་འཛོམས་གནང་སྟེ། བོད་རིགས་འདྲེས་མའི་ཚོགས་འདུ་ཐེངས་གསུམ་པ་དེ་འགོ་འཛུགས་གནང་ཡོད་པ་རེད། མི་རྒྱུད་འདྲེས་མའི་ན་གཞོན་འདི་དག་གིས་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདི་ནི་ཤིན་ཏུ་ནས་སྐལ་བ་བཟང་ཞིང་། རང་ཉིད་ཀྱི་ཐད་ལ་བོད་མི་རིགས་ཀྱི་འདུ་ཤེས་ཀྱི་ཚོར་སྣང་ཇེ་ཆེར་དང་དགའ་སྤོབས་སྐྱེ་འོས་པ་ཞིག་བྱུང་ཞེས་གསུང་གི་ཡོད་པ་རེད། བཀྲ་ཤིས་དོན་གྲུབ་ལགས་ནི་ཨ་མི་རི་ཀ་ནས་ཡིན་པ་དང་། ཁོང་གི་ཕ་དེ་ལྷ་ས་བ་བོད་པ་ཞིག་ཡིན་པ་དང་། མ་དེ་ཨ་མི་རི་ཀ་བ་ཡིན་པ་རེད། ཁོང་གིས་རང་ཉིད་བོད་རིགས་འདྲེས་མ་ཞིག་ཡིན་པའི་ཚོར་སྣང་དང་ངོས་འཛིན་གནང་ཕྱོགས་ཀྱི་ཐད་ལ་བསམ་ཚུལ་བརྗོད་དོན། But I think for us, the important thing is we know we're Tibetan, we feel Tibetan, and we ངའི་བསམ་ཚུལ་བྱས་ན་གལ་ཆེ་བ་དེ་ནི་ང་ཚོ་བོད་མི་ཡིན་པ་དང་། བོད་མི་ཡིན་པའི་སེམས་ཚོར་གྱི་གོ་དོན་འདི་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་འཛམ་གླིང་ཡོངས་དང་ཚོར་བ་མཉམ་སྤྱོད་བྱེད་འདོད་འདུག་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་དང་། ཁོང་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་ལམ་སྟོན་གནང་པ་འདིས་དམིགས་བསལ་གྱི་ཚོར་བ་ཞིག་བྱུང་ཞེས་གསུངས་ཡོད་པ་རེད། ཡང་ཀུན་བཟང་སྐལ་ལྡན་ལགས་ནས་ད་རེས་ཀྱི་ཚོགས་འདུ་དེ་གོ་སྒྲིག་གནང་མཁན་ཡིན་པ་དང་། ཁོང་གི་ཕ་དེ་བོད་པ་དང་མ་ནི་སོག་པོའི་མི་རྒྱུད་དང་འདྲེས་མ་ཞིག་ཡིན་པ་རེད། We were very fortunate to have an audience with His Holiness, who has supported us from our first conference, actually, since 2014. ཀུན་བཟང་སྐལ་ལྡན་ལགས་ཀྱིས་ཕྱི་ལོ་2014་ལོ་ལ་བོད་རིགས་འདྲེས་མའི་ཚོགས་འདུ་ཐེངས་དང་པོ་དེ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོར་རྒྱབ་སྐྱོར་དང་ལམ་སྟོན་བཀའ་སློབ་གནང་བྱུང་ཞེས་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ་སྤྱིར་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གིས་གཅིག་ལ་བརྟེན་ཅིང་། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བ་འདིས་སེམས་འགུལ་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། ཡང་གསར་འགོད་པས་ཁོང་ལ། ཉེ་ཆར་བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུའི་སྐབས་སུ་སྤྱི་འཐུས་ཤིག་གིས་མི་རིགས་འདྲེས་མའི་སྐོར་ལ་བསམ་འཆར་ཞིག་གསུངས་པ་དེའི་ཐོག་ལ་ཁོང་གི་བསམ་ཚུལ་ཇི་ཡོད་དྲིས་པའི་སྐབས་ལ། ཀུན་བཟང་སྐལ་ལྡན་ལགས་ཀྱིས་གསུངས་དོན། I think it's shocking and it's unfortunate that someone who lives in America འདི་ནི་ཤིན་ཏུ་ཡིད་སྐྱོ་དང་ཡ་མཚན་གྱི་གནས་ཚུལ་ཞིག་རེད། ཨ་མི་རི་ཀའི་ནང་ལ་འཚོ་གནས་བྱེད་བཞིན་པ་ཞིག་གིས་བསམ་ཚུལ་དེ་ལྟར་གསུངས་པ་དེ་ཡ་མཚན་རེད། ཨ་མི་རི་ཀ་ནི་རྒྱལ་ཁབ་མང་པོ་ནས་ཡུལ་བྱོལ་དུ་ཡོང་བ་མི་རིགས་འདྲ་མིན་མཉམ་གནས་ཀྱི་སྤྱི་ཚོགས་ཤིག་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་དུ་ཡང་ཕ་མ་གང་རུང་ཞིག་བོད་རིགས་ཡིན་ན། བོད་མིར་ངོས་འཛིན་གྱི་དཔྱ་ཁྲལ་ལག་དེབ་ལྗང་ཁུ་ལེན་རྒྱུའི་ཐོབ་ཐང་ཡང་ཡོད་རེད། ཅེས་གསུངས་ཡོད་པ་རེད། བོད་རིགས་འདྲེས་མའི་ཚོགས་འདུ་འདི་དག་གི་དམིགས་ཡུལ་གཙོ་བོ་དེ་ནི་བོད་མིའི་སྤྱི་ཚོགས་ཀྱི་ནང་ལ་མི་རིགས་འདྲེས་མའི་མི་རབས་ན་གཞོན་ཚོ་ནང་ཁུལ་ངོ་ཤེས་ཀྱི་འབྲེལ་བ་དང་། སོ་སོའི་མི་ཚེའི་ནང་གི་ཉམས་མྱོང་བརྗེ་ལེན་དང་། གལ་འགངས་ཆེ་ཤོས་སུ་རང་ཉིད་བོད་རིགས་འདྲེས་མ་ཞིག་ཡིན་པའི་དམིགས་བསལ་གྱི་ངོ་བོ་འདིའི་ཐོག་ནས་བོད་མིའི་ངོ་བོ་གཅེས་འཛིན་བྱེད་རྒྱུ་དང་། བོད་མིའི་རྩ་དོན་གྱི་ཆེད་དུ་ལེགས་སྐྱེས་འབུལ་ཕྱོགས་ཀྱི་ཐད་ལ་བསམ་ཚུལ་གྲོས་བསྡུར་བྱ་རྒྱུ་སོགས་ཡིན་པ་རེད། བོད་རིགས་འདྲེས་མའི་ཚོགས་འདུ་ཐེངས་དང་པོ་འདི་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཚོགས་ཡོད་པ་དང་། དེ་རྗེས་ཚོགས་འདུ་གཉིས་པ་དེ་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་ཏུ་ཚོགས་ཡོད་པ་རེད། རྒྱ་གར་ལྷོ་ལྷོ་ཕྱོགས་ཧུན་སུར་བོད་མིའི་གཞིས་ཆགས་སུ་ཆགས་པའི་རྫོང་དཀར་ཆོས་སྡེ་གྲྭ་ཚང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གདན་སའི་དགེ་འདུན་རྣམ་པ་དང་མང་ཚོགས་ལ་གཟའ་འཁོར་གཅིག་གི་རིང་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ཀྱི་ཆོས་འབྲེལ་ཞིག་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་གནས་པའི་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་གསོལ་འདེབས་ཞུས་དོན་ལྟར། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་གཟའ་འཁོར་གཅིག་གི་རིང་ལ་སེར་སྐྱ་མང་ཚོགས་ལ་ཆོས་འབྲེལ་གནང་ཡོད་པ་རེད། དེ་ཡང་མཛད་རིམ་ལྟར་བྱས་ན་ཕྱི་ཚེས་5་དང་6་ཉི་མ་གཉིས་ཀྱི་རིང་ལ་གདན་ས་ཁག་དང་གྲྭ་ཚང་གི་དགེ་འདུན་པ་130་ལྷག་ཙམ་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་གནང་ཡོད་པ་རེད། དེ་ནས་ཕྱི་ཚེས་7་དང་8་ཉི་མ་གཉིས་ཀྱི་རིང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་སྩལ་གནང་ཡོད་པ་རེད། ཨ་ནི། ཨོ་ཡ། ད་ལས་ཚང་མ་གིས་ཨ་ནི་དེ་ནས་གནང་རོགས། ཨ་ནི་ཁྱིམ་པ་ཚོ་ཡིན་ན་ཡང་། ཁྱེད་རང་ཚོ་ཁྱིམ་པ་ཚོ་ཡིན་ན་ཡང་། ཨ་ནི་ལམ་སང་ལམ་སང་ཤེས་ཀྱི་མ་རེད་དེ། སློབ་སྦྱོང་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་མ་གནང་ན་མ་གཏོགས། བཀའ་སློབ་ཅིག་གནང་ཕྱིན་ཆད་ལ་ཨ་ནི་ཁྱིམ་པ་ཚོ་ཡང་སློབ་སྦྱོང་བྱེད་དགོས་རེད། ཆོས་ཤེས་པ་བྱེད་དགོས་རེད། ཤེས་པ་བྱེད་པ་ལ་སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད་བ། ཡིན་ཙང་ཡིན་གཅིག་མཁན་གཅིག་གིས་ཆོས་ཤེས་པ་བྱེད་དགོས་རེད། སོ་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 གི་དུས་ཚོད་བཟོས་བྱས། དེབ་ཀློག་ཡ། ངས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལས་སླ་བོ་དེ་འདྲ་ཡོད་རེད། ཨ་ནི་སོ་སོ་དེང་སང་ནི་ཡི་གེ་རྨོངས་པ་ནི་ཡོད་མ་རེད། ཨ་ནི་དེ་རིས་སུ་མ་ཆད་པའི་བླ་མ་དེ་འདྲ་གིས་མཛད་བཞག་གི་ཨ་ནི་ཆོས་ཀྱི་དེ་འདྲའི་ཡང་གོ་ལས་སླ་བོ་དེ་འདྲ་དང་རྒྱུད་སྨད་གྲྭ་ཚང་དེ་ཚོ་ལ་ཨ་ནི་བཀའ་འདྲི་ཞུ་ས་ལ་མ་གཏོགས་ཡོད་རེད། དེ་འདྲའི་བཀའ་འདྲི་འདྲ་ཞུས། ཨ་ནི་ཁྱེད་རང་ཚོ་འཛོམས་འཛོམས་ལ་ཨ་ནི་དེ་གྲོང་སྡེ་སོ་སོ་ཚོ་ཚོགས་བྱས་ཞབས་བརྟན་སྒྲུབ་ཡས་དང་དེ་འདྲ་བྱེད་ཡས་འདུག་བ་ཅིག་ཡོད་རེད་བ། དེ་འདྲའི་སྐབས་དེ་ལ་ཞབས་བརྟན་གཅིག་པུ་སྒྲུབ་ཀྱི་མ་བསྡད་པ་བྱས། དེའི་སྐད་ཅིག་ལ་ཆོས་ཕར་ཚུར་ཆོས་ཀྱི་བགྲོ་གླེང་དེ་ཚོ་བྱས་བྱས། ཤེས་པ་དེ་ཚོས་མ་ཤེས་པ་དེ་ཚོ་ལ་ཕར་བསླབ། མ་ཤེས་པ་དེ་ཚོས་ཤེས་པ་དེ་ཚོ་ལ་དྲིས། ཨ་ནི་ཕ་མ་ཚོ་ཡིན་ན་ཡང་ཨ་ནི་སྤུ་གུ་དང་ཕ་མ་ཚོ་ཡིན་ན་ཡང་ཕར་ཚུར་ཆོས་ཀྱི་བགྲོ་གླེང་འདྲ་བྱས། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ཡང་ཆུང་ཆུང་གི་སྒང་ནས་དཀོན་མཆོག་ལ་དད་པ་བྱེད་དང་ཕ་མ་ལ་གུས་ཞབས་བྱེད་དང་། ཨ་ནི་ང་རང་ཚོ་བོད་པ་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་དེ་འདྲ་ཡོད་པ་རེད། འོ་དེ་ཚོ་གང་ཐུབ་ཐུབ་ཅིག་ཕར་བཤད་བྱས་སློབ་སྦྱོང་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པ་རེད། དེ་ཡིན་ཙང་ཁྱེད་རང་ཚོ་བཀའ་འདྲི་ཞུས་བྱས། རེད་བ། མཐའ་མ་དེ་རིང་ཕྱི་ཚེས་11་གི་ཉིན་མོར་གྲྭ་ཚང་དང་གདན་སའི་དགེ་འདུན་པ་དང་མི་མང་བཅས་ཆོས་ཞུ་བ་1000་ལྷག་ཙམ་ཞིག་ལ་རྗེ་བཙུན་སྒྲོལ་མའི་རྗེས་གནང་གནང་ཡོད་པ་རེད། རྫོང་དཀར་ཆོས་སྡེ་གྲྭ་ཚང་གི་མཁན་པོ་བྱམས་པ་བཟོད་པ་ལགས་ཀྱིས་གསུངས་དོན་ལྟར། འཇིགས་བྱེད་ཀྱི་དབང་འདི་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་གི་སྲོལ་རྒྱུན་སྔགས་ཀྱི་ཉམས་ལེན་གཙོ་བོ་འཇིགས་བྱེད་དཔའ་བོ་གཅིག་པ་ཡིན་པས་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཡིན་པ་རེད། སི་པེན་ཡུལ་གྱི་རང་སྐྱོང་མངའ་ཁུལ་ཁེ་ཏ་ལོ་ནི་ཡའི་ནང་ལ་ཉེ་ཆར་རང་བཙན་གནད་དོན་གྱི་ཐོག་ལ་མང་མོས་འོས་བསྡུ་བྱས་པ་འདིའི་ནང་ལ་འོས་འཕེན་མང་ཚོགས་ཀྱིས་མང་མོས་རྒྱབ་སྐྱོར་ཆེན་པོ་ཞིག་ཐོབ་པའི་རྗེས་ལ། ཁེ་ཏ་ལོ་ནི་ཡའི་དབུ་ཁྲིད་ཀྱིས་མངའ་ཁུལ་གྱི་གྲོས་ཚོགས་ཀྱི་ནང་ལ་རང་བཙན་གསལ་བསྒྲགས་གནང་ཡོད་ཀྱང་། དངོས་སུ་ལག་ལེན་བསྟར་རྒྱུར་སི་པེན་གཞུང་གིས་ཁེ་ཏ་ལོ་ནི་ཡའི་མི་མང་གི་མང་མོས་འོས་བསྡུའི་མངོན་འདོད་འདིའི་ཐོག་ལ་གྲོས་མོལ་འགོ་འཛུགས་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཡུ་རོབ་གླིང་ཆེན་གྱི་རྒྱལ་ཁབ་སི་པེན་གྱི་བྱང་ཤར་རང་སྐྱོང་མངའ་ཁུལ་ཁ་ཏ་ལོ་ནི་ཡའི་ནང་ལ། ཉེ་ཆར་ཕྱི་ཟླ་10པའི་ཚེས་1གི་ཉིན་མོ་ཁ་ཏ་ལོ་ནི་ཡའི་མངའ་ཁུལ་འདི་བཞིན་སི་པེན་ནས་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་བྱས་པའི་ནང་ལ། འོས་འཕེན་མི་མང་བརྒྱ་ཆ་90ལྷག་ཙམ་གྱིས་ལོགས་སུ་རང་བཙན་བྱེད་རྒྱུར་འདོད་མོས་ཀྱི་འོས་ཤོག་འཕེན་ཡོད་པ་རེད། དེའི་རྗེས་སུ་ཁ་སང་ཕྱི་ཟླ་10པའི་ཚེས་10ཉིན་མོ་ཁ་ཏ་ལོ་ནི་ཡའི་མངའ་ཁུལ་གྱི་གྲོས་ཚོགས་ཚོགས་ཆེན་གྱི་ཐོག་ལ་ཁ་ཏ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཁཱལ་པུཆ་མོན་གྱིས་གསུང་བཤད་གནང་སྟེ། El mandat del poble que Catalunya esdevingui un estat independent en forma de república. དེ་རིང་ངས་ཁ་ཏ་ལོ་ནི་ཡ་འདི་བཞིན་མི་སེར་སྤྱི་མཐུན་རྒྱལ་ཁབ་ཞིག་གི་ཚུལ་དུ་རང་བཙན་གསལ་བསྒྲགས་བྱེད་རྒྱུའི་འགན་དབང་དེ་དང་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་པུཆ་མོན་གྱི་གསུང་བཤད་དེའི་སྙིང་དོན་དེ་ནི་ཉེ་ཆར་ཕྱི་ཟླ་10པའི་ཚེས་1གི་ཉིན་མོ་མང་མོས་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་འདིས་ཁོང་གི་ས་གནས་སྲིད་གཞུང་དེས་མངའ་ཁུལ་དེའི་མི་མང་གིས་ལོ་ངོ་བརྒྱ་ཕྲག་གི་རིང་ལ་སི་པེན་ནས་ལོགས་སུ་ཁ་བྲལ་བྱེད་རྒྱུའི་མངོན་འདོད་དེ་དངོས་སུ་ལག་ལེན་དོན་འཁྱོལ་བྱེད་རྒྱུའི་འགན་དབང་ཡོད་པའི་གསལ་བསྒྲགས་ཤིག་ཀྱང་ཡིན་པ་རེད། འོན་ཀྱང་ཁ་ཏ་ལོ་ནི་ཡའི་སྲིད་འཛིན་གྱིས་ད་རེས་གསུང་བཤད་འདིའི་ནང་ལ། སི་པེན་ནས་ཐད་ཀར་རང་བཙན་གསལ་བསྒྲགས་བྱེད་རྒྱུ་དེ་ངང་འཐེན་བྱས་ཏེ། སི་པེན་དབུས་གཞུང་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱེད་རྒྱུའི་གྲོས་གཞི་བཏོན་གནང་ཡོད་པ་རེད། དེའི་བར་ན་ཁ་སང་ཁ་ཏ་ལོ་ནི་ཡའི་རྒྱལ་ས་འབར་སེ་ལོ་ནའི་ནང་ལ་མི་མང་སྟོང་ཕྲག་མང་པོས་འདུ་འཛོམས་བྱས་ཏེ། སྲིད་འཛིན་པུཆ་མོན་གྱི་གྲོས་ཚོགས་སུ་གསུང་བཤད་དེ་ཉན་ཡོད་པ་རེད། འོན་ཀྱང་སི་པེན་དབུས་གཞུང་གིས་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་རྗེས་སུ་བརྡ་ལན་དུ་ཁ་ཏ་ལོ་ནི་ཡའི་ཁ་བྲལ་བའི་རང་བཙན་གསལ་བསྒྲགས་དེར་ངོས་འཛིན་མེད་ཅེས་དང་། མང་མོས་འོས་བསྡུ་དང་དེའི་གྲུབ་འབྲས་ལ་ངོས་འཛིན་མེད་ཅེས་གསུངས་ཏེ། གྲོས་མོལ་བྱེད་རྒྱུའི་རྣམ་འགྱུར་གང་ཡང་བསྟན་མེད་པ་རེད། དེས་མ་ཚད། སི་པེན་གྱི་སྲིད་བློན་སྐུ་ཞབས་མཱ་རི་ཡ་ནོ་ར་ཧོ་ཤིས་ཉེ་ཆར་གཟའ་འཁོར་འདིའི་གཟའ་མཇུག་ཏུ་ཁ་ཏ་ལོ་ནི་ཡའི་མངའ་ཁུལ་གྱི་རང་སྲིད་རང་སྐྱོང་གི་ཁེ་དབང་གནས་བབ་དེ་ཡང་ཕྱིར་བསྡུ་བྱས་ཏེ། སི་པེན་དབུས་གཞུང་གི་ཐད་ཀའི་དབང་སྒྱུར་བཀོད་འདོམས་བྱེད་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་མང་མོས་འོས་བསྡུ་འདིའི་རྗེས་སུ་སི་པེན་གཞུང་གིས་བདེ་སྲུང་དམག་མི་སྟོང་ཕྲག་མང་པོ་ཆེད་གཏོང་གནང་སྟེ། དྲག་གནོན་ཚབས་ཆེ་བྱས་པའི་ནང་ལ་མི་མང་བརྒྱ་ཕྲག་མང་པོ་རྨས་སྐྱོན་བྱུང་ཡོད་ཀྱང་། ཁ་ཏ་ལོ་ནི་ཡའི་མི་མང་གིས་མང་མོས་འོས་བསྡུ་བྱེད་རྒྱུའི་སྙིང་སྟོབས་དེ་བཀག་འགོག་བྱེད་ཐུབ་མེད་པ་རེད། ཁ་ཏ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཁཱལ་པུཆ་མོན་གྱིས་གྲོས་ཚོགས་སུ་གསུང་བཤད་ཀྱི་ནང་ལ། སི་པེན་གཞུང་གིས་དེ་སྔ་གྲོས་མོལ་བྱེད་རྒྱུའི་འབོད་སྐུལ་རིམ་པ་ལ་མོས་མཐུན་བྱས་མེད་པའི་སྐྱོན་བརྗོད་དང་། དེ་བཞིན་སི་པེན་གཞུང་གིས་རང་བཙན་དོན་གཉེར་ཁ་བྲལ་བ་ཚོའི་ཐོག་ལ་བཙན་གནོན་སྡུག་སྦྱོང་གཏོང་གི་ཡོད་པའི་སྐྱོན་འཛུགས་བྱས་པའི་རྐྱེན་གྱིས། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སི་པེན་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་བཞིའི་སྔོན་དུ་སྲིད་དབང་སྒེར་འཛིན་པ་དམག་སྤྱི་ཧྥ་རན་སིས་ཀོ་ཧྥ་རན་ཀོ་སྲིད་དབང་ནས་ཕྱིར་འབུད་བཏང་སྟེ། དམངས་གཙོའི་ལམ་ལུགས་བསྐྱར་གསོ་བྱས་པ་ནས་བཟུང་། ཡུལ་འདིའི་ནང་ལ་སྲིད་དོན་གྱི་དཀའ་རྙོག་ཚབས་ཆེ་ཤོས་འདི་ད་དུང་ཡང་ཇེ་སྡུག་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།